བོད་ཡུལ་ངོ་སྤྲོད། ཆགས་ཡུལ། རང་རེའི་རྒྱལ་ཁབ་བོད་ལྗོངས་ནི། སྤྱིར་འཛམ་བུ་གླིང་གི་ཡང་ཐོག་དང་། ཡང་སྒོས་རྒྱ་གར་དང་བལ་ཡུལ་གྱི་བྱང་། ཨབ་གྷ་ནི་སི་ཐན་གྱི་ཤར། ཤར་ཏུར་ཀི་སི་ཐན་དང་ཧོར་སོག་གི་ལྷོ། རྒྱ་ནག་གི་ནུབ་ཕྱོགས་སུ་ཡོད། དེར་བརྟེན། བོད་ཀྱི་ཡུལ་ནི། གླིང་ཆེན་ཨེ་ཤི་ཡའི་དཀྱིལ་དུ་གནས་པའི་སྐམ་ས་ཆེན་པོ་ཞིག་ཡིན། རི། མཐའ་འཁོར་དུ་མི་ལོ་སྟོང་ཕྲག་མང་པོ་བཞུ་མ་མྱོང་བའི་གངས་རིན་པོ་ཆེས་གཙོས་པའི་སྟོད་ཀྱི་ཇོ་མོ་གླང་མ་དང་། བར་གྱི་རོང་བཙན་ཁ་བ་དཀར་པོ། སྨད་ཀྱི་རྨ་རྒྱལ་སྤོམ་ར་སོགས་གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དང་། ས་ལ་མཁྲེགས་པའི་བྲག་རི་དང་གཡའ་རི། རྫ་རི། སྨུག་ལབ་སྣུམ་པའི་ནགས་རི་དང་སྤང་རི་བཅས་རི་དང་རི་རྒྱུད་དུ་མ་ཡོད། ས་ཆ། མཛེས་ཤིང་ཡིད་དུ་འོང་ལ། མེ་ཏོག་སྣ་ཚོགས་ཀྱིས་ཁེངས་ཤིང་། སྔོ་ལྗང་ལྗང་གི་སྤང་ལྗོངས་དང་ནགས་ཁ། ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་དང་བྱེ་ཐང་སོགས་ཡོད། གཙང་པོ། བོད་ཀྱི་ཆུ་ཆེན་བརྒྱད་དུ་གྲགས་པ་སྟེ། རྨ་ཆུ། འབྲི་ཆུ། ཟླ་ཆུ། རྒྱལ་མོ་རྔུལ་ཆུ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་བཅས་ཡིན་ཞིང་། བོད་ནི་ཨེ་ཤི་ཡའི་ཆུ་བོ་དག་གི་འབྱུང་ཁུངས་ཀྱང་ཡིན། མཚོ། སྔོ་ཞིང་དྭངས་པའི་སྟོད་ཀྱི་མ་ཕམ་གཡུ་མཚོ་དང་། བར་གྱི་གནམ་མཚོ་ཕྱུག་མོ། སྨད་ཀྱི་ཁྲི་ཤོར་རྒྱལ་མོ་གཙོས་པའི་མཚོ་དང་མཚེའུ་གྲངས་ལས་འདས་པ་བོད་མཐོ་སྒང་དུ་གཡུ་ཡི་ཕྲ་བཏབ་པ་ལྟར་བརྒྱན་ཡོད། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་སྤུ་རྒྱལ་བོད་ཅེས་བྱ་བ་ཡོད། རི་མཐོན་པོ་གནམ་གྱི་ཀ་བ་ཡོད། མཚོ་དམར་པོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། སྟོད་བཀྲ་བ་གསེར་གྱི་མེ་ཏོག་ཡོད། དབྱར་བཀྲ་བ་གཡུ་ཡི་མེ་ཏོག་ཡོད། ཀྱེ། གངས་རིའི་མགོན་པོ་སྤྱན་རས་གཟིགས། གནས་དེ་ན་ཁྱོད་ཀྱི་ཞིང་ཁམས་ཡོད། ཞིང་དེ་ན་ཁྱོད་ཀྱི་གདུལ་བྱ་ཡོད།